कोरोनाले गर्दा मेरो स्कुल बन्द छ, घरमा आएर बसिरहेको छु। मलाई फुटबल खेल्न मन लाग्छ। अनि क्यारम बोर्ड खेल्न मन लाग्छ, गेमहरू खेल्न मन लाग्छ, कुकुर हेर्छु। ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. རིག་མཆོག་ལབ་ཀྱི་ཡོད། དེ་རིང་ང་ནང་མི་ཉམ་ཆུང་སྐྱོ་བོ་གཞན་པ་ཞིག་ལ་རོགས་པ་བྱེད་ག་འགྲོ་གི་ཡོད། དེ་རིང་གི་ཨ་ནི་ནང་མི་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ནང་མི་པཱ་ལགས་མིང་ལ་ར་ཇུ་བླ་མ་རེད་ཤག་ཨ་མ་མིང་ལ་སང་གི་ཏ་ཏ་མང་རེད་ཤག་ཨ་ནི་ཁོ་རང་ལ་བུ་གཅིག་འདུག་བུ་དེ་མིང་ལ་ཨི་ནིག་བླ་མ། ཁོ་རང་ལོ་11་རེད་ཤག་ཨི་ནིག་བླ་མ་དེ་ལག་པ་ཨ་ནི་མེད་པ་དང་རྐང་པ་མེད་པ། དེ་འདྲ་ཅིག་ནང་མི་ཅིག་ལ་ང་ཚོ་རོགས་པ་བྱེད་ག་འགྲོ་གི་ཡོད། ཁོ་རང་འགྲོ་བ་ཡིན་ན་ཨ་ནི་ད་ལྟ་རྐང་པ་དང་ལག་པ་མེད་དུས། ཨ་ནི་ཁོ་རང་ལ་དེ་འདྲ་ཟེར་ནས་ད་ཅིག་ངེད་ཀྱིས་དེ་དྲ་རྒྱ་དེ་ནང་མཐོང་སོང་། དྲ་རྒྱ་ཕེ་སི་བུག་ནས་མཐོང་སོང་། ཁོ་རང་ད་ཅིག་གང་ལབ་དགོས་རེད། ཅིག་ནང་མི་གི་པཱ་ལགས་དང་ཨ་མ་ཁོ་རང་ཚོ་ཡིས་ད་དཔལ་འབྱོར་བསྡུ་རུབ་བྱེད་ཀྱི་འདུག་ང་ལབ་ན་ཁོ་རང་ནང་མི་ལ་ད་དེ་པེ་ཤ་དེ་ཅིག་རག་ན་ཨ་ནི་བུ་དེ་གི་ད་ལྟ་ལག་པ་དེ་ཡ་བཟོ་ཡས་ཀྱི་ཆེད་དུ་ཨ་ནི་པེ་ཤ་ཅིག་ཨ་ནི་ཁོ་རང་ཚོ་ཁ་ཚ་དགོས་གཏུགས་ཅིག་རེད་ཤག་ཨ་ནི་འདི་གི་ང་ཚོ་དེ་རིང་དེ་བི་ལོག་འདི་སྒང་ལ་ཡིན། ཨོ་ཨ་ནི་ང་ཚོ་ད་ལྟ་ར་ཇུ་བླ་མ་དང་ཨི་ནིག་བླ་མ་གི་ནང་ལ་སླེབས་ཡོད། ནང་ལ་མ་སླེབས་སྔོན་ལ་ཨ་ནི་མདང་དགོང་ངས་རྒན་ལགས་ལ། དགེ་བཤེས་ལགས། དགེ་བཤེས་བསོད་ནམས་དབང་ཆེན་ལ་ཕོན་བཏང་ཡིན། རྒན་ལགས་ཨིན་འདྲ་ཨིན་འདྲ་ཅིག་འདུག་རྒན་ལགས་ཨ་ནི་རྒན་ལགས་ལྟ་གི་ཡིན་པས་ལབ་འབྲེལ་བ་བྱས་ཡིན་རྒན་ལགས་ཀྱིས། ཨ་ནི་རྒན་ལགས་ཀྱིས་འདི་ག་པར་ཡོད་རེད་ལབ་སོང་། ཨ་ནི་ངེད་ཀྱིས་འདི་ལ་ཡོད་རེད་ལབ་ས་ཆ་འདི་བསྟན་བྱས་ད་ལྟ་རྒན་ལགས་དང་ང་གཉིས་ཆ་སླེབས་ཡོད། དགེ་བཤེས་ལགས་ཀྱིས་2015འི་སྐབས་ལ་ཚོགས་པ་ཅིག་སྒོ་ཕྱེ་རེད། ཚོགས་པ་དེ་མིང་ལ་Helping Hand། Helping Hand ཚོགས་པ་དེ་ག་རེ་བྱས་ནས་སྒོ་ཕྱེ་རེད་ལབ་ན། 2015་སྐབས་ལ་བལ་ཡུལ་ལ་ས་ཡོམ་གོད་ཆག་ཆེན་པོ་ཅིག་བྱུང་རེད། དེ་སྐབས་ལ་ནང་མི་ཉམ་ཆུང་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་འཕྲད་དུས་ག་ལ་དགེ་བཤེས་ལགས་ཀྱི་ཚོགས་པ་དེ་གིས་ཉམ་ཆུང་དཀའ་ངལ་མང་པོ་ཅིག་ལ་བཟའ་བཅའི་བགོ་འགྲེམས་ཞུ་ཡས་དང་དཔལ་འབྱོར་ཐོག་ནས་རོགས་པ་བྱས། འོ་དེ་འདྲའི་དེ་འདྲའི་ལས་འགུལ་མང་པོ་བརྩམས་ཡོད་རེད། ད་ལྟའི་ཆ་ལ་རྒན་ལགས་ཀྱི་ཚོགས་པ་དེའི་མིང་དེ་འགྱུར་བ་ཐེབས་ཡོད། འགྱུར་བ་དེ་ཐེབས་ནས་ལོ་2་སུ་འགྲོ་གི་འདུག་ཨ་ནི་ཚོགས་པ་གི་མིང་ལ་Hope and Challenge ཞུ་གི་ཡོད། Hope and Challenge གིས་ད་ལྟ་ཡང་མུ་མཐུད་ནས་ད་དུང་ཡིན་ན་ཡང་ཅིག་མི་ལ་རོགས་པ་བྱེད་དང་ལམ་ཁ་ལ་འདྲ་ཟེར་ནས་ཟ་ཡས་བཏུང་ཡས་མེད་སྐྱོག་ལ་བདུན་ཕྲག་བདུན་ཕྲག་ལ་ཞལ་ལག་དེ་འདྲས་རྒྱག་ཡས་དང་ད་ག་ནང་བཞིན་ཨ་ནི་ལམ་ཁ་ལ་དེ་འདྲ་ཟེར་ནས་མཚན་ལ་ཨ་ནི་མི་ལམ་ཁ་ལ་ཉལ་བསྡད་མཁན་འདི་ལ་ཀམ་བལ་དང་དེ་འདྲས་ཀྱི་ཨ་ནི་ཅིག་རོགས། ཨ་ནི་དེ་རྒན་ལགས་དེ་བཞུགས་ཡོད་ཆ་ལ་ཨ་ནི་ང་ཚོ་ད་ལྟ་རྒན་ལགས་ཀྱི་དང་ང་གཉིས་ད་དེ་འགྲོ་བྱེད་ཀྱི་ཡོད་ནང་ལ། ནི་ནང་མི་དེ་ཨི་ནིག་བླ་མ་གི་ནང་ལ་འགྲོ་བྱེད་ཀྱི་ཡོད་ཟེར་ན་འདི་ལོག་ཡིན། ཨི་ནིག་བླ་མ། के छ? हामी तपाईँ हेर्न आएको है। खोइ तपाईँको आमा? दिदी नमस्ते। नमस्ते। नमस्ते, नमस्ते। हामी दिदी यही ठिक छ। ཨི་ནིག་བླ་མ་ལ་ཨ་ནི་དེ་ཅོག་ལེཊ་ཅིག་ཁྱེར་ཡོད་ད་ལྟ། ག་འདྲ་ཆགས་འདུག་ཡ་ཨ་ནི་ད་ང་ཨི་ནིག་དང་ཨི་ནིག་གི་ཨ་མ་མཉམ་དུ་སླེབས་ནས་ད་དྲི་བ་ཁ་ཤས་ཤིག་བཏང་གི་ཡོད། ཨ་ནི། बाबुको नाम के हो? एनिक लामा। अनि कति वर्ष? 11। कति क्लासमा पढ्छ? 1मा अहिले। 1मा? ए। अनि के बन्ने चाहन्छ भविष्यमा? के बन्ने? के बन्ने? पाइलट बन्ने कि ड्राइभर बन्ने कि इन्जिनियर बन्ने कि के बन्ने? के बन्ने? फटाफट। इन्जिनियर बन्छु त। हजुर। इन्जिनियर। हाँ? के बन्ने? के बन्ने चाहन्छ? Engineer. Engineer? Engineer? Engineer. ओहो। इन्जिनियर भयो। ए, अब इन्जिनियर भयो। इन्जिनियर छ त, दिदी, हजुर। उहाँ चाहिँ पहिला सानोबाट कस्तो होला उहाँ चाहिँ? अपाङ्गदेखि यस्तै, जन्मेकोदेखि यस्तै हो। जन्मेकोदेखि यस्तै हो, अपाङ्ग, जन्मेको यस्तै हो। ए, डाक्टरले उहाँको के अब भविष्यमा के हुन्छ भनेको थियो कि? डाक्टरले हुन्छ भनेको छ, हात चाहिँ होइन। हजुर। खुट्टा चाहिँ हुँदैन, हात चाहिँ हुन्छ भन्नुभएको छ डाक्टरले। ए, खुट्टा चाहिँ किन नहुने? खुट्टा छोटो छ। हो? खुट्टा छोटो। ए, मिल्छ भनेको हात चाहिँ मिल्नु भएको छ। ए। मिल्छ हात चाहिँ। अनि हातको लागि तपाईँ घरमा पैसा छैन अब? अब पैसा छैन घरमा, त्यही अनि नपुग्ने। अहिले खाना लाउनलाई चाहिँ एक सरो खाना लाउनलाई पुगिरहेको छ। मैले नि अब अर्काको घरमा काम गरिरहेको पैसा भयो भने तपाईँले यो हात चाहिँ बनाउने हो? बनाउने हो, हात बनाउने हो, पैसा भयो। ए, अनि तपाईँले दर्शकलाई के भन्ने छ कि अब? हजुर, नमस्ते। मेरो नाम सङ्गीता किङ तामाङ हो। मेरो छोराको लागि हात हाल्नु थियो। डाक्टरले भन्नुभएको थियो, हात हाल्नु हुन्छ भनेर छोरालाई। अब हामीले बिहान बेलुका खाना त उनलाई ठिक खै भइरहेछ, यसको अलिकति पैसा लाग्ने भयो। डाक्टरले भनेको छ, अहिले पैसा अलिकति लाग्छ भन्नुभयो। अहिले हामीले सकेन पैसा अलिक जम्मा गर्नलाई, खानलाई मात्रै भइरहेछ। के गर्न, हात त डाक्टरले हुन्छ भन्नुभएको छ, त्यो भएको छैन। अब पैसा सहयोगले गर्दा अलिअलि हजुरहरू सहयोग मिल्छ कि भनेर सबैले हेरिरहनु भएको छ भिडियो। त्यो सहयोग गरिदिनु भयो भने हुन्छ मेरो छोराको हात हाल्न। होइन, 10 बजे, दुई तिनजनाले भिडियो लिएर गइसक्यो बाबुको, सबैजनाले हेर्नु भइसक्यो भिडियो। तर धेरै पैसा होइन, 15-16 हजार पाएको छ, त्यतिले के पुग्थ्यो र? अलिअलि सबैले सहयोग गर्नुभयो भने, सबैले हेर्नु भएको छ भिडियो बाबुको। हजुर, तब सबैले भिडियो गर्नु हेर्नु भएको छ, अलिक सहयोग गरिदिनु भयो। मेरो बाबुको हात हाल्न थियो, मन इच्छा थियो, बाबुको हात हाल्न मेरो इच्छा थियो, तर अलिक सहयोग त्यति भएको छैन, 10-15 हजार भएको छ। यस्तो के गर्ने त, बाबुलाई हात हाल्नु पर्थ्यो, हजुरहरूले सहयोग गर्नु भने हात हाल्थ्यो। है, अनि हाम्रो दर्शकलाई के भन्ने छ कि? मेरो यो दुईवटा हात हाल्ने मन लाग्छ, अनि टोइलेट जान मन लाग्छ, अनि अहिले त भात खाइहाल्छु, अनि पछि टोइलेट जानु सजिलो हुन्छ मलाई। अनि हात हालिसकेपछि इन्जिनियर बन्न मन लाग्छ मलाई। कोरोनाले गर्दा मेरो स्कुल बन्द छ, घरमा आएर बसिरहेको छु। मलाई फुटबल खेल्न मन लाग्छ, अनि क्यारम बोर्ड खेल्न मन लाग्छ, गेमहरू खेल्न मन लाग्छ, कुकुर हेर्छु, अनि बल खेल्छु, अनि मम्मी र साथी बस्छु घरमा। ཡ། ཨ་ནི་ཚང་མ་ལ་ད་ད་ལྟ་ང་ཚོ་ནང་མི་འདི་ནང་སླེབས་ནས་ད། ཨ་ནི་ད་ལྟ་ཨ་ཅག་མོ་རང་གི་གནས་སྟངས་ཚང་མ་གོ་ཚུགས་སོང་། ཨ་ནི་ཨ་ཅག་མོ་རང་གི་བི་ཌིའོ་འདི་ད་ངེད་ཀྱིས་ད་ལྟ་དྲ་རྒྱ་ནས་མཐོང་སོང་། དྲ་རྒྱ་ནང་མཐོང་དུས་ག་ལ་མི་མང་པོ་ཅིག་གིས། God bless you. Get well soon. ཚང་མ་ལ་དངོས་གནས་ཁོ་རང་ནང་མི་འདི་ལ་སྐྱོབ་པ་ཤོག་ལབ་ནས་ཚང་མ་ཨེ་འདྲ་རྐྱང་རྐྱང་ཀོ་མེན་མཐོང་སོང་། སུས་ཀྱིས་རོགས་པ་བྱེད་དགོས་འདུག་ངེད་ཀྱིས་རོགས་པ་བྱེད་དགོས་ལབ་བཅས་མི་འདུག་ད་ལྟ་བར་དུ་ཨ་ཅག་མོ་རང་ལ་ནང་མི་འདི་ལ་ཨ་ནི་བི་ཌིའོ་ལྟ་མཁན་དཔེ་མང་པོ་བྱུང་ཤག་དྲང་པོ་བཤད་ན་འབུམ་འབུམ་བྱུང་ཤག་ཡིན་ན་ཡང་རོགས་པ་བྱེད་མཁན་ཞེ་དྲག་དཔེ་དཀོན་པོ་རེད་ཤག་ཁོ་རང་ལ་ནི་ཨ་མ་གིས་གང་ལ་ཡིན་ན་ད་པེ་ཤ་ཅིག་རག་པ་ཡིན་ན་ཁོ་རང་གི་ལག་པ་དེ་ཡ་བཟོས་ཡོང་གི་རེད་ལབ་ནས་ཨེམ་ཆི་གིས་དེ་འདྲས་ལབ་ཤག་འོ་འདི་བྱེད་དུས་ནི་བི་ཌིའོ་འདི་ང་ཚོ་དེ་རིང་དེ་འདྲས་ཤུགས་རྒྱབ་ཀྱི་ཡོད། པེ་ཤ་འདི་ད་ལྟ་བར་དུ་ཁོ་རང་ལ་ད་ཨ་ནི་དང་ནང་མི་ལ་16000བར་དུ་རག་མི་འདུག་ད་ལྟ་བར་དུ་པེ་ཤ་རེད་བ། འདི་16འདི་གིས་ཨ་ནི་ཁོ་རང་ལ་ལག་པ་འདི་ལ་བེད་སྤྱོད་བཏང་ལ་ཁག་པོ་ཞིག་ཡོང་ཡོད་མ་རེད། འདི་བསམ་གྱི་འདུག་དེ་རིང་ང་ཚོ་དགེ་བཤེས་ལགས་དང་ནི་ང་རང་གིས་ད་ཅིག་ཆུ་ཐིགས་བསགས་པའི་རྒྱ་མཚོ་ལ་ནི་པེ་ཤ་ཉུང་ཉུང་ཞིག་ཕུལ་ཡིན་རེད་བ། ད་འདི་ད་དུང་ཡིན་ན་ཡང་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད། ཨ་ནི་ཅིག་རྣམ་པ་ཚོས་ཀྱིས་བི་ཌིའོ་འདི་ལྟ་ཚར་ན་ཨ་ནི་ཅིག་པེ་ཤ་ཉུང་ཉུང་ཅིག་ཞལ་འདེབས་བརྒྱབ་པ་ཡིན་ན་ནང་མི་ཁོ་ལ་ཨ་ནི་ཁོ་རང་ལ་ཨ་ནི་ལག་པ་འདི་འདྲ་ཟེར་ནས་བཟོ་ཐུབ་པའི་གི་ཨ་ནི་ཕན་ཐོགས་ཀྱི་འདུག་ལབ་ནས་འོ་འདི་ཞུ་ཡས་ཡིན། ཨ་ནི་thank you བོལ་ནུས། Thank you. འོ་ཨ་ནི་ད་ང་ཚོ་ད་ལྟ་ཨི་ནིག་བླ་མ་གི་ནང་ལ་སླེབས་ཡོད། ཨི་ནིག་གི་ཁ་ལག་ཊའིམ་རེད་ཤག་ཨ་ནི་ཨི་ནིག खाना खानु इनिक। खाऊ। ཨི་ནིག་གི་ཁ་ལག་ཊའིམ་རེད་ཤག་ཨ་ནི་དེ་ལ་ཨི་ནིག་བླ་མ་གི་ཨ་མ་ཐུག་སོང་། ད་ནང་བཞིན་ཁོ་རང་དེ་བསྡད་ཤག་འདུག་རོ། ཁོ་རང་ལོ་11རེད་ཤག་འཛིན་གྲྭ་དང་པོ་འགྲོ་གི་འདུག་ཁོ་རང་གི་ད་ད་ལྟ་ཆུང་དུས་ནས་ཨེ་འདྲས་ཆགས་རེད། ཁོ་རང་གི་ད་རྐང་པ་དང་ལག་པ་གཉིས་ཀར་ཨེ་འདྲས་ཟེར་ནས་དཀའ་ངལ་ཆགས་བསྡད་ཡོད་འདྲས་རེད་འདུག་ཁོ་རང་གི་ཨ་མ་གིས་ད་གང་ལབ་ཀྱི་འདུག་ལབ་ན་ཨི་ནིག་ལ་ད་ཅིག་སྨན་ཁང་ལ་བསྟན། རྐང་པ་འདི་འགྲིག་གི་མི་འདུག་ལབ་ཀྱི་འདུག་རྐང་པ་འདི་ཁོ་རང་གི་རྐང་པ་བྱས་ར། འདི་བར་དུ་རྐང་པ་མི་འདུག་ར་བ། གལ་སྲིད་འདི་བར་དུ་ཡོད་པ་ཡིན་ན་རྐང་པ་གི་ཡང་ཅིག་ག་རེ་འགྲོ་ཡོད་ས་རེད། འདི་མེད་དུས་ཨ་ནི་ཁོ་རང་གི་ཨེམ་ཆི་གི་རྐང་པ་འདི་ག་རེ་ཡོད་མ་རེད། ད་ལག་པ་འདི་ད་ཅིག་ག་རེ་ཡོད་རེད་ལབ་ཡས་ཅིག་ད་འདི་ཨེམ་ཆི་གིས་ལབ་ཤག་ག་རེ་བྱས་ནས་ལབ་འདུག་ལབ་ན་ཁོ་རང་གི་ལག་པ་འདི་དེ་ལག་པ་གཉིས་ཀ་ལ་འདི་གམ་འདུག་ད། ལག་པ་གཉིས་ཀ་དེ་འདི་གམ་ཡོད་དུས་ག་ལ་ཨ་ནི་ཅིག་རེ་བ་འདྲ་བོ་ཅིག་ཡོད་རེད། ད་ཨེམ་ཆི་གིས་འདི་ལག་པ་ག་རེ་ཡོད་རེད་ལབ་ནས་ཨེམ་ཆི་གིས་འདི་འདྲས་ལབ་ཤག་འདི་ལ་འགྲོ་སོང་ཕོན་ཆེན་པོ་ཞིག་འགྲོ་གི་འདུག་འདིའི་ཆེད་དུ་ཨ་ནི་ཁོ་རང་ཚོ་ནང་མི་འདི་ཚོ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་འདུག་ངས་མཐོང་སོང་། ངས་མཐོང་དུས་ག་ལ་ངས་ཁ་སང་རྒན་ལགས་ལ་ཕོན་བཏང་ཡིན། རྒན་ལགས་ལ་འདི་ཟེར་ནས་ཕོན་བཏང་དུས་རྒན་ལགས་ཀྱིས་ཨ་ནི་ཡ་ཡ་ཨ་ནི་ལྟ་ག་འགྲོ་ལབ་ནས་དགེ་བཤེས་ལགས་ཀྱིས་འདི་འདྲས་ལབ་སོང་། ད་ང་ཚོ་དེ་རིང་འདིར་ལྟ་ག་སླེབས་ནས་ད་དེ་ནང་དེ་ལ་སླེབས་ཡོད། ཁོ་རང་ཚོ་ནང་ལ་ཨ་ནི་དེ་འདྲས་ཟེར་ནས་རྒན་ལགས་ཀྱིས་ཨ་ནི་ཕྱག་དངུལ་ཅིག་ཨ་ནི་ཅིག་ནང་མི་དེ་ལ་ཨ་ནི་ཅིག་ཕུལ་གྱི་ཡིན་ལབ་ཀྱི་འདུག་ཁོ་རང་ཚོ་ལ་སྙིང་རྗེ་ནས་ད་ནང་མི་དེ་ལ་ཨ་ནི་འདི་ང་ཚོ་ད་ན་པེ་ཤ་འདི་རྒན་ལགས་ཀྱིས་ནང་མི་དེ་ལ་རོ། 25000། ཨ་ནི་ཨི་ནིག་གི་ ཨ་མ་ལགས་དེ་འདྲ་ཟིན་ཕུལ་སོང་། 25000་ཅིག་ཕུལ་རེད་ཤག་དེ་དང་མཉམ་དུ་ང་རང་གི་སྒེར་གྱི་ཐོག་ནས་སྒོར་མོ་3000་ཅིག་ད་ཅིག་ང་རང་གི་པོ་ཀེཊ་མ་ནི་ལབ་དགོས་རེད་བ། འོ་འདི་ཅིག་ནི་ཕུལ་ཡིན། སྒོར་མོ་3000་ཅིག་ད་ང་རང་གི་སྒེར་གྱི་ཐོག་ནས་ནི་ཁོ་རང་ལ་ནང་མི་དེ་ལ་ད་ཅིག་དཔལ་འབྱོར་བསྡུ་རུབ་ཀྱི་ཆེད་དུ་སྒོར་མོ་3000་ཅིག་ཕུལ་གྱི་ཡོད། यो मेरो 3000 मेरो आफ्नो व्यक्तिबाट, 25000 हाम्रो गेलाबाट है। है। ཨ་ནི་ནང་མི་དེ་ལ་དེ་སླེབས་ནས་ད་ང་ཚོ་ལྷོད་ལྷོད་བྱས་ནས་ད་ལྟ་བསྡད་ཡོད། འོ་ཨ་ནི་ང་ཚོ་ད་ལྟ་འདི་འདི་ལ་པེ་ཤག་ཕུལ་ཡིན། སྒོར་མོ་228་རོ། འདི་འདི་ཨ་ནི་तपाईँले हामीले अहिले तपाईँको बाबुको लागि 28000 तपाईँलाई यसरी दिनुभयो है, होइन? सहयोगको लागि सहयोग गर्यो। यो सहयोग चाहिँ तपाईँको हाम्रो बाबुको लागि नै चलाउने हो, अरू अरू हुन्छ नि समस्याहरू चलाउने होइन, घरको समस्याले चलाउने होइन, बाबुको लागि। बाबुको के को लागि भने बाबु अहिले हात यो बनाउन मिल्छ भने हाम्रो डाक्टरले भन्नुभएछ है, त्यसको लागि हामी अब पैसा अलि उठाएर अब तपाईँलाई यसरी दिएको छु। अनि तपाईँको यसो दर्शकलाई के भन्ने छ कि? हजुर, गुरु आउनुभयो, भाइ आउनुभयो, अनि मलाई खुसी छ। 25000 सहयोग, 25000 गुरुले दिनुभयो, त्यो भाइले 3000 दिनुभयो, म खुसी छु। धन्यवाद। अब यो र यो बिचमा अनि त दिदी ओ, छेक्यो है, छेक्यो, छेक्यो, ल, छेक्यो। गोल भयो। अनि यो त गोल हाल्यो है, एउटा दुईटा गोल भयो लानीको। लानीको दुईटा गोल भयो है। एकछिन है ल। ལགས་སོ། ཨ་ནི་ད་ག་རང་ལ་དེ་རིང་ང་ཚོ་ཝི་ལོག་དེ་མཇུག་སྒྲིལ་གྱི་ཡོད། ཨ་ནི་ཁྱེད་རང་ཚོ་གི་དེ་བི་ཌི་ཡོ་དེ་ལྟ་ཚར་ཞུ་ལ་གང་མང་མང་ཤེར་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན། ག་རེ་བྱས་ལབ་ན་ག་ཚོད་ཀྱིས་མང་ཤེར་བྱེད་ན་དེ་ཚོད་མང་གིས་ཨ་ནི་ལྟ་གི་རེད་བ། ལྟ་བ་ཡིན་ན་ནང་མི་དེ་ལ་ཕན་ཐོགས་ཀྱི་འདུག་ཟེར་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ངེད་ཀྱི་ཆེ་ནལ་དེ་ཁྱེད་རང་ཚོ་ལ་གསར་བ་ཡིན་ན་སབ་སི་ཀ་རེབ་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དུས་རྟག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་གསུང་གི་ཡོད་རེད། ང་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དྲང་པོ་དྲང་བཞག་བྱེད་དང་རྫུན་མ་མ་བཤད་དེ་ལག་བསྟར་མུ་མཐུད་ནས་བྱེད་དགོས་རེད་ལབ་ནས་ད་ག་རང་ལ་ངས་མཇུག་སྒྲིལ་གྱི་ཡོད། ཨ་ནི་རྗེས་ལ་མཇལ་ཡོང་།